ངའི་མིང་ལ་རྡོ་རྗེ་ཚེ་རིང་ཡིན་ཡོད། ཨ་ནི་ང་མ་སུ་རི་བོད་ཁྱིམ་གྱི་སློབ་མ་ཅིག་ཡིན། ཨ་ནི་ང་ལོ་16ཡིན། ཨ་ནི་ད་ག་རེ། ཨ་ནི་ད་ཁ་སང་ང་ཚོ་2016སྤྱི་ཟླ་2པའི་ཨ་ནི་ཏ་རིག་29ལ་ཨ་ནི་ང་རང་ད་གཟུགས་པོ་དེ་ཨ་ནི་མཆོད་མེ་ཡོད་དོ་ཨ་ནི་མེ་སྲེག་བཏང་ཡོད། དེ་ག་རེ་བཏང་དགོས་དོན་ནི་ག་རེ་ཧ་གོ་ཞིང་ག་རེ་ལབ་ན་བས་ང་ཚོ་ད་སྔོན་མ་1959ལ་ང་ཚོ་རྒྱ་མི་དེ་ཚོས་ད་བོད་དེ་ཟ་རེད་ཡ། བོད་དེ་ཟ་དུས་ཨ་ནི་ཡོད་རེད་ད། ང་ཆུང་ཆུང་ནས་ང་བོད་ཆེད་དུ་ཅིག་བྱེད་ཡ་གི་ང་ཚོ་སེམས་ཤུགས་ཡོད་ཆེན་པོ་ཡོད་ཡ། ང་སེམས་ཤུགས་ཆེན་པོ་ཡོད་དུས་ད་ངས་དང་པོ་ད་ཁ་སང་ངས་བསམ་ཤག་ད་ང་ད་རང་ལུས་མེ་མཆོད་ཅིག་མ་ཕུལ་ན་ད་ནི་ད་བྱེད་དགོས་ར་མི་འདུག་བསམ་ཤག་ཨ་ནི་ཁ་ན་ད་ཨ་ནི་ང་ཚོ་ད་རང་ལུས་མེ་མཆོད་ཕུལ་ན་ནི་ག་རེ་ལབ་ན་ང་ཚོ་ད་མི་ཚང་མས་ཧང་སང་གི་ར་ཁོ་སུའི་གཟུགས་པོ་མེ་སྲེག་བཏང་འདུག་བསམ་གི་ར་ལུང་པ་ཆེ་ལ། འོན་ཏེ་བསམ་དུས་ཨ་ནི་ཁ་ཤས་ལབ་ན་ང་ཚོ་ད་ལུང་པ་དབྱིན་ཇི་ཨ་རི་བྱས་ཨ་ནི་ང་ཚོ་ད་ལུང་པ་ང་ཚོ་ད་ཨ་ཧྥི་རི་ཀ་དང་ག་རེ་ཡིན་ན་ཚང་མ་བོད་པ་ལ་ང་ཚོ་དོ་སྣང་བྱེད་རྒྱུ་ར། དོ་སྣང་སླེབས་དུས་ཁ་ཤས་ལབ་ན་ཨ་ནི་བོད་པ་ལ་ང་ཚོ་རྒྱབ་རྩ་བྱེད་ཡ་དང་ཨིན་འདྲ་གི་ཨ་ནི་ང་ཚོ་རོགས་པ་ཡག་པོ་ཅིག་ཆགས་དགོས་རེད་ཡ། འོན་ཏེ་ད་ག་རེ་ད་ཐ་མ་དེ་ལ་ཨ་ནི་ང་ཚོ་ད་བོད་རྒྱལ་ལོ་དང་ཨ་ནི་གོང་ས་མཆོག་སྐུ་ཚེ་ཁྲི་རབས་ནས་ཁྲི་རབས་ལོན་པ་ཤོག།